དེ་ནས་ཁ་སང་ངས་འདི་གང་ཟེར། ང་ཚོའི་དགེ་རྒན་དང་དགེ་ཕྲུག་གཉིས་བར་དུ་ཡ་ད་ག་རེ་ཟེར་བ་རེད། ཅིག་མཐུན་སྒྲིལ་ཟེར་བ་རེད། དེ་ཡག་པོ་ཡོང་ཡག་གི་ཆེད་དུ། དེ་ནས་ག་ཚད་ཡིན་ན་ཡང་དགེ་རྒན་དེ་ང་གི་ག་རེ་ཟེར་བ་རེད། དགེ་ཕྲུག་གི་ས་ལ་གོ་ས་ཟེར་བ་རེད་ད། དགེ་ཕྲུག་གི་གོ་འཕང་འདྲ་ཟེར་བ་རེད་ད། དེ་ལ་སླེབས་ཐུབ་ཡ་ཅིག་གལ་ཆེན་པོ་རེད་ཟེར་ནས་ཞུ་རྒྱུ་བྱུང་། ཡང་དེ་ག་ཞིག་ཡང་ད་ཡང་ང་ཚོས་དཔེར་ན་བཤད་གྲྭ་འདྲ་དང་དེ་ང་ཚོས་ཅིག་དགོན་པ་དང་དེ་འདྲའི་ཆོས་དང་འབྲེལ་བ་ཡོད་པའི་སློབ་སྦྱོང་སྐབས་སུ་ཡང་ང་ཚོ་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་ཡོད་རེད། དཔེར་ན་ཆོས་སྨྲ་བ་པོ་གང་ཟག་སུ་ཡིན་ན་ད་ཡ་ག་རེ་ཟེར་དགོས་རེད། ཁྲིད་ཡ་ཅིག་ད་ཉན་མཁན་ལ་ཡ་ག་རེ་ཟེར་དགོས་རེད། ཐོས་ཏེ་ཡ་བཞུགས་ཡ་དང་། དེ་ནས་ཆོས་བཤད་མཁན་གྱི་དེ་ནས་དགེ་རྒན་ཟེར་དགོས་རེད། ད་གང་ཟག་དེ་ལ་ཡ་ཕྱག་འཚལ་ཡ་དང་ད་གུས་བཀུར་བྱེད་ཡ་དང་། དེ་ནས་དེ་ག་ད་དེ་ཚོ་ཧ་ཅང་གི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་སྤྱིར་བཏང་བར་སྐབས་ཅིག་ལ་ཡ་ག་རེ་ཟེར་དགོས་རེད། འདི་སློབ་སྦྱོང་སྤྲད་སྟངས་དེ་ཡང་དཔེར་ན་རྒྱ་གར་འདྲ་ཅིག་ཆ་བཞག་པ་ཡིན་ན། བར་སྐབས་ཅིག་ལ་སློབ་ཕྲུག་དེ་ག་ཚོད་སློབ་གྲྭ་ནང་དེ་ཚོ་ཡ་རྦད་དེ་ག་རེ་ཟེར་དགོས་རེད། སློབ་སྦྱོང་སྤྲད་སྟངས་དེ་ཕྱི་རྒྱལ་གྱི་ཟེར་དགོས་རེད། ད་ནུབ་ཕྱོགས་ཀྱི་སློབ་སྦྱོང་སྤྲད་སྟངས་དེ་ག་རང་བྱས། དེ་ནས་ག་རེ་ཟེར་དགོས་རེད། དགེ་ཕྲུག་དང་དགེ་རྒན་གཉིས་བར་དུ་གི་ག་རེ་ཟེར་དགོས་རེད། ད་ཅིག་འབྲེལ་བ་དེ་ཚོ་གང་ག་ཁོ་རང་ནུབ་ཕྱོགས་ཀྱི་བསམ་བློ་རང་འཁྱེར་བྱས་ནས། ད་བར་སྐབས་ཙམ་མ་རེད། ད་ལྟ་ཡང་ཡིན་ས་རེད། དེ་འདྲ་རང་། དེ་ནས་ག་རེ་ཟེར་དགོས་རེད། ཨ་ལེ་དང་པོ་འགོ་བཙུགས་དུས་ཡིན་ན་ཡང་ད་དགེ་རྒན་གྱི་ལས་ཀ་ཟེར་མཁན་དེ་ཅིག་འཚོ་བ་སྐྱེལ་ཡག་གི་ད་ལས་འགན་ལས་ཀ་ཅིག་རེད། དེ་བར་དཔེར་ན་མི་ཁ་ཤས་ཤིང་བཟོ། མི་ཁ་ཤས་ལྷ་བྲིས་གང་ཚོན་བཏང་མཁན། མི་ཁ་ཤས་དགེ་རྒན་ཟེར་འདྲ་པོ། དེ་ཅིག་དགེ་རྒན་ཟེར་མཁན་དེ་ཅིག་ག་རེ་ཟེར་དགོས་རེད། འཚོ་བ་སྐྱེལ་ཡག་གི་ཐབས་ཤེས། ད་ལས་ཀ་ཅིག་ལེན། དེ་ད་དེ་ལ་ཡ་དེའི་གྲས་སླེབས་ཡོད། ད་མང་པོ་ཞིག་དེ་འདྲ་བྱས་ནས་ད་རེད་སོང་རེད། དེ་ཡིན་དུས་དེ་གི་ཅིག་ག་རེ་ཟེར་དགོས་རེད། བྱིངས་ལ་ཡ་འགྱུར་བ་ཆེན་པོ་ཞེ་པོ་ཅིག་རེད་ཡོད་ས་རེད། དཔེར་ན་དུས་རྒྱུན་ང་རང་ཚོའི་ད་ཅིག་གཏམ་དཔེ་རྙིང་པ་དེ་ཚོ་ལ་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། རིག་པ་ཟེར་མཁན་འདྲ་དང་ཡོན་ཏན་ཟེར་མཁན་འདྲ་དང་། དེ་ཤེས་ཡོན་ཟེར་མཁན་དེ་ཚོ་དཔེ་མ་སྲིད་རྩ་ཆེན་པོ་ཡིན་པ་དང་། དེ་ནས་ཤེས་ཡོན་སྤྲད་མཁན་གྱི་གང་ཟག་དེ་དཔེ་མ་སྲིད་ཀྱི་དངོས་གནས་ག་རེ་ཟེར་དགོས་རེད། ཕ་མ་ནང་བཞིན་དེ་ནས་ག་རེ་ཟེར་དགོས་རེད། རྩ་ཆེན་པོ་ཡིན་པ་དང་། གུས་བཀུར་བྱེད་དགོས་ས་ཡིན་པ། བྱེད་དགོས་ཡ་ཡིན་པ་དང་། ད་དེ་འདྲའི་གི་སྐད་ཆ་ཅིག་ཡོད་རེད་བ། ད་དེ་ད་ལྟ་ནུབ་ཕྱོགས་པའི་ད་ལྟ་ག་རེ་ཟེར་དགོས་རེད། སློབ་སྦྱོང་སྤྲད་སྟངས་དེའི་དབང་བཏང་ཡོང་དུས་གང་ལ་དེ་ཞེ་དྲག་གི་ཉུང་རུ་ཕྱིན་ནས། དེ་ནས་ག་རེ་ཟེར་ན་སློབ་ཕྲུག་ཚོ་གི་ཡིན་ན་ཡང་ད་ཁོ་དགེ་རྒན་ཁོ་ད་ཁོ་རང་གི་ལས་ཀ་རེད་བ། ད་ཁོ་རང་གྲོད་ཁོག་དོན་དག་ལ་ཡ་དེ་ནས་ལས་ཀྱི་ཡོད་རེད། དེ་ཁོ་རང་གི་ལས་ཀ་རེད་བསམ་བསམ་འདྲ་བོ་ཅིག་ཟེར་བ་རེད་བ། ད་དེ་འདྲའི་བྱས་ནས་ཕན་ཚུན་དགེ་རྒན་དང་དགེ་ཕྲུག་གཉིས་ཀྱི་ག་རེ་ཟེར་དགོས་རེད། འབྲེལ་བ་དེ་འགྱུར་བ་ཞེ་པོ་ཅིག་སླེབས་ཡོད་ས་རེད། ཡིན་ན་ཡང་ད་ཁྱེད་རྣམས་ཐུགས་ཞིབ་གནང་དང་། ད་ལྟ་ཀྲི་ཤི་ན་མུར་ཏི་ཟེར་མཁན་འདྲ་དང་ཁོང་ཚོའི་གྲས་ཡང་རྒྱ་གར་གྱི་མཁས་པ་ཟེར་དགོས་རེད། རྒྱ་གར་གྱི་རིག་གཞུང་དང་དེ་ཚོ་ལ་ཡ་དོ་སྣང་ཡོད་མཁན་གྱི་ཁོང་ཚོས་དེ་ནས་ཡང་རྒྱ་གར་གྱི་གནའ་སྔ་མོ་གི་དགེ་རྒན་དང་དགེ་ཕྲུག་གི་བར་དུ་ལ་ཡ་འབྲེལ་བ་བཞག་སྟངས་དང་དེ་ཚོའི་སྟེང་དེ་ནས་ཡ། དེ་ཚོའི་སྟེང་ད་དེ་ངེས་པར་དུ་ད་དེ་དགོས་ཀྱི་འདུག་བསམ་ནས་ཡང་བསྐྱར་ཚུར་ག་རེ་ཟེར་དགོས་རེད། དེ་ཚུར་སྔས་མ་གི་ད་ཁོ་ཚོས་དེ་ཟེར་འདུག་གང་ཟེར། གུ་རུ་ཤིག་ཤ་པ་རམ་པ་ར་རེད་ཟེར་འདུག་གོ། དེ་གི་ད་ཅིག་འགྲོ་སྟངས་འདྲ་པོ་དེ་ཚུར་ག་རེ་ཟེར་དགོས་རེད། ཡང་བསྐྱར་ཚུར་འཛུགས་སྐྲུན་བྱེད་ཡག་གི་ཐབས་ཤེས་ཞེ་པོ་བྱེད་དགོས་ས་རེད། རྒྱ་གར་ཕྱོགས་ལ་ཡིན་ན་ཡང་མ་གི་ལྷོ་ཕྱོགས་དང་དེ་ནས་དེ་འདྲའི་ཕྱོགས་ལ་ཡ་གུ་རུ་ཀུལ་ཟེར་གྱི་འདུག་ད་དེ་གཅིག་རྒྱ་གར་གྱི་གནའ་སྔ་མོའི་གི་ལུགས་སྲོལ་ཡོད་བསྡད་པ་གི་དེ་ནས་སློབ་གྲྭ་དེ་འདྲ་ཡོད་ས་རེད། དེ་ཚོའི་ནང་དུ་ང་ཚོའི་ གང་ཟེར་འདི་རྣམ་པ་ཚོ་ཅིག་ཕེབས་ན་ཡང་ཅིག་ལེགས་པའི་ཆ་དེ་འདྲའི་མང་པོ་ཅིག་མཁྱེན་གྱི་རེད་དྲན་གྱི་འདུག་དེ་ཡིན་དུས་ག་དེ་ཐུགས་རྗེ་ཆེ་རང་གནང་། དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ད་ཡང་ང་ཚོ་ལ་དེ་ནས་ཅིག་དགེ་རྒན་ཟེར་འདི་ཁྲིད་བསྡད་ཡ་ཟེར་ལ་དེ་ཚོ་ཅིག་ཡོད་རེད་པ། དེ་ད་ཡིན་ད་ཡིན་དེ་དཔེ་དེ་ཁོ་རང་རང་སློབ་སྦྱོང་ཅིག་ཆགས་བསྡད་འདུག་དེ་ནས་ག་རེ་ཟེར་ན་ད་རྣམ་པ་ཚོ་ཐམས་ཅད་ཀྱིས་མཁྱེན་མཁྱེན་པ་དེང་སང་དེ་འདྲའི་གི་ག་རེ་ཟེར་དགོས་རེད། དགེ་ཕྲུག་དང་དགེ་རྒན་ཟེར་མཁན་འདྲ་དང་ཕ་མ་དང་ཕྲུ་གུ་དང་དེ་འདྲའི་བར་དུ་གི་ད་ཅིག་མཛའ་བརྩེ་ཟེར་དགོས་རེད། དེ་ནས་གུས་བཀུར་ཟེར་བ་ད་གུས་བཀུར་ད་ཕར་བཞག་མཛའ་བརྩེ་ཡང་ད་ཉུང་རུ་ཉུང་རུ་འགྲོ་ནས་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་གི་དུས་ཚོད་ཅིག་སླེབས་ཡོད་རེད་བ། དེ་ཡིན་དུས་གང་དེ་ནས་དེ་ངེས་པར་དུ་དགོས་ཀྱི་འདུག་དེ་ཡིན་དུས་གང་ན་བྱས་ཙང་ངས་ཁ་སང་ཞུ་ཡ་དེ་དེ་ཡིན། ད་ངས་ཞུ་ཡ་དེ་དེ་རེད། སྤྱིར་བཏང་ཕྱོགས་གཅིག་ནས་ང་ཚོས་དེ་ནས་དགེ་རྒན་དང་དེ་ཚོ་ལ་ཡ་གུས་བཀུར་བྱེད་དགོས་ཀྱི་རེད་ཟེར་ནས་སློབ་གསོ་ཡང་གཞན་དག་ཅིག་གི་བཏང་སྟངས་ཁ་ལ། ཡང་དགེ་རྒན་ཁོ་རང་གི་ངོ་བོ་ནས་ག་ཚད་ཡིན་ན་ཡང་ག་རེ་ཟེར་དགོས་རེད། ཅིག་འགྱིང་། དེ་ནས་ག་རེ་ཟེར་དགོས་རེད། དཔེ་མ་སྲིད་སྣང་བ་མཐོན་པོ་བྱས་ནས་བསྡད་ཡ་དེ་འདྲ་མ་ཡིན་པ་ག་ཚད་ཡིན་ན་མར་ས་ལ་བབས་བྱས་ནས། དེ་ནས་གང་ཟག་སློབ་ཕྲུག་མཉམ་དུ་འབྲེལ་བ་གནང་དེ་གནང་ཐུབ་ཡ་དེ་གལ་ཆེན་པོ་རེད་དེ་ཞུ་ཡ་ཡིན། དེ་ནས་ཡང་དེ་ཅིག་ཡོད་རེད་པ། ད་ང་ཚོས་དཔེར་ན་བཤད་གྲྭ་དང་ང་ཚོའི་ཆོས་ཕྱོགས་ཀྱི་སྟེང་ནས་སློབ་སྦྱོང་བྱེད་དུས་ཡང་དབང་རྒྱུན་ཁ་ས་ལུང་རྒྱུན་ཟེར་གྱི་འདུག་པ། ཁྲིད་རྒྱུན་ཟེར་གྱི་སྐད་ཆ་ཞིག་སླེབས་བསྡད་པ་རེད། ད་དེ་ནུབ་ཕྱོགས་ཀྱི་ག་རེ་ཟེར་དགོས་རེད། སློབ་སྦྱོང་གི་འགྲོ་སྟངས་དེ་མ་འདྲ་བ་ཅིག་ང་ཚོར་བསྡད་ཡོད། ད་དེ་གནད་འགག་ཆེན་པོ་ཞེ་དྲག་རེད། དེ་དངོས་གནས་ཡིན་ད་ཡིན། དེ་ངེས་པར་དུ་བདག་པོ་རྒྱག་དགོས་རེད། དེ་དང་བསྟུན་ནས་དཔེར་ན་ང་ཚོས་འཛིན་གྲྭ་དེ་ཚོ་འགོ་བཙུགས་དུས་དང་དེ་ནས་ཅིག་ག་རེ་ཟེར་འཇམ་པའི་དབྱངས་ལ་གསོལ་བ་བཏབ་ཡ་ཟེར་མཁན་འདྲ་དང་དེ་ནས། ག་རེ་ཟེར་ཅིག་གཞུང་ག་རེ་སློབ་སྦྱོང་བྱེད་ཀྱི་ཡོད་ན་ཡང་ད་དེའི་གཞུང་རྩོམ་པ་པོ་དཔེར་ན་ཀླུ་སྒྲུབ་འདྲ་བོ་ཡིན་ན་ཡང་རེད། སུ་ཡིན་ན་ཡང་ད་དེ་ཚོ་ལ་ཡང་གསོལ་འདེབས་དང་དེ་འདྲའི་འདོན་ཡག་ལུགས་སྲོལ་ཡོད་རེད། ད་དེ་ཚོ་ཡིན་ད་ཡིན། དེ་ཚོ་ཡང་ཁོ་རང་དངོས་གནས་ཐུན་མོང་མ་ཡིན་པ་ཡང་རེད། དེ་ནས་ཆོས་ཕྱོགས་ནས་བཤད་བྱས་ན་ད་ཡིན་ད་ཡིན། དགེ་བའི་རྩ་བ་བླ་ན་མེད་པ་རེད། དེ་ནས་ང་རང་ཚོ་འཇིག་རྟེན་སྟེང་ནས་བཤད་བྱས་པ་ཡིན་ན་ཡང་དེ་གི་དངོས་གནས་ཅིག་ག་སེམས་ལ་འགུལ་སྐྱོད་བཏང་སྟངས་དང་གང་ས་ཅི་ཐད་ནས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། ད་ཡིན་ན་ཡང་ད་དུས་ཚོད་ཀྱི་དབང་གིས་དེ་ག་རེ་ཟེར་དགོས་རེད། ད་སློབ་སྦྱོང་བྱེད་སྟངས་དེ་ཏོག་ཙམ་ཅིག་མ་འདྲ་བ་བསྒྱུར་བཅོས་བཏང་ཡག་གི་སྐད་ཆ་བཤད་དུས། དེ་ནས་ད་དཔེར་ན་ཅིག་རྩ་བ་ཤེས་རབ་འདྲ་པོ་ཅིག་དཔེར་ན་རྩ་བ་ཤེས་རབ་འདྲ་པོ་ཅིག་བཤད་གྲྭ་ནང་བཤད་པའི་སྐབས་འདྲ་པོ་ཅིག་ཆ་བཞག་པ་ཡིན་ན། དེ་ནས་ད་མ་གཞི་སྤྱིར་བཏང་ག་རེ་ཟེར་བ་རེད། ད་རྩ་བ་ཤེས་རབ་ཀྱི་ལུང་རྒྱུན་ཟེར་བ་རེད། ཁྲིད་རྒྱུན་ཟེར་བ་རེད། ད་དེ་ཚོའི་གི་སྐད་ཆ་ཅིག་སླེབས་བསྡད་པ་རེད། ད་དེ་ག་རེ་ཟེར་བ་རེད། ང་རང་དེ་འདྲ་བསམ་གྱི་འདུག་དེ་ད་སྔ་དྲོ་འདྲ་པོ་ཅིག་ཆོས་ཐུན་བཙུགས། དེ་ནས་དུས་རྒྱུན་གྱི་ང་རང་ཚོས་ད་ཅིག་བཤད་གྲྭ་ནང་དེ་ལ་ག་རེ་གནང་ཡ་ཡོད་པ་དེ་གནང་། ཁྲིད་རྒྱུན་ལུང་རྒྱུན་ད་ཅིག་ཡོད་རེད། མ་ཤ་ར་ར་མ་གསུང་ཡ་ཅིག་དེ་གནང་ཚར་ནས་དེ་ནས་དེ་མ་ཐག་ཏུ་བྱས་ན་ཡང་འགྲིག་གི་འདུག་དེ་ནས་ཡང་ན་ནི་སྐྱོར་སྦྱང་ཟེར་གྱི་ང་ཚོ་སྐད་ཆ་ཞིག་མེད་པས། ད་དེའི་སྐབས་སུ། དེ་ནས་ད་དུས་རྒྱུན་ང་ཚོས་བཤད་དུས་དེ་ནས་རྩ་བ་ཅིག་མར་སྐྱོར། དེ་ནས་དེ་ལ་ཡ་འགྲེལ་པ་གནང་། དེ་ནས་མགོ་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ངེས་འབྱུང་གི་བསམ་པ་སྐྱེ་ཡ་དང་། དེ་ནས་གང་ཟག་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་ད་ཅིག་ཡོད་རེད་པ། སྐད་ཆ་དེ་ཚོ་ད་ཁོ་རང་དུས་རྒྱུན་ག་རེ་ཡིན་པ་དེ་རང་གནང་། དེ་སྐྱོར་སྦྱང་གི་སྐབས་དེ་ལ་དེ་ཁ་སང་ཞུས་པ་ནང་བཞིན་དཔེར་ན་ག་རེ་ཟེར་དགོས་རེད། ད་རིང་དེ་ཕྲུ་གུ་ཚོ་ཤེས་འདོད་ག་རེ་ཡོད་ཟེར་དཔེར་ན་རེད་པ། དེ་ནས་དཔེར་ན་རྩ་བ་ཤེས་རབ་འདྲ་པོ་ཅིག་ཁྲིད་གནང་སྐབས་འདྲ་ཅིག་ན་དཔེར་ན་དེ་ནས་གང་ཟག་ལེའུ་དང་པོ་དེ་འགྲོ་བ་དང་འོང་བ་བརྟག་པ་མ་རེད་པས། འོ་ད་ག་རེ་ཡིན་ན་འགྲོ་འོང་བརྟག་པ་དེ། དེ་བརྗོད་བྱ་ཁོ་རང་ཡང་ནས་ཡང་དུ་ད་རྩ་བའི་ག་ཚོད་བརྗོད་བྱ་འགྲོ་འོང་བརྟག་པ་དེ་རེད་ད། ད་དེ་དྲན་གསོ་བྱེད་སྟངས་དེ་ག་འདྲས་བྱེད་དགོས་ཀྱི་ཡོད་ན། དེ་ཚོ་དེ་གཟིགས་གཟིགས་གནང་རྒྱུ་བྱས། དེ་ནས་གང་ཟག་ ཡང་ཁ་སང་ཞུས་པ་ནང་བཞིན་ཁོ་རང་ཚོ་ལ་ད་ཁྱེད་རང་ཚོ་ཤེས་འདོད་ག་རེ་འདུག་ཟེར་བ། ང་ཚོ་ལེའུ་དེར་སླེབས་ཡོད་རེད། ཁྱེད་རང་ཚོ་ག་རེ་ཧ་གོ་འདོད་འདུག་དེ་ཡང་དེ་ནས་ག་རེ་ཟེར་བ་རེད། ག་ཚད་ཡིན་ན་ཡང་ང་རང་ཚོའི་གི་དུས་རྒྱུན་གྱི་དེ་ནས་མིའི་ད་འཚོ་བ་སྐྱེལ་བའི་སྐབས་ལ་སྐབས་དང་འབྲེལ་བ་ཡོད་པ་ཅིག་བཀའ་མོལ་གནང་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། དངོས་གནས་བྱས་ན་དེའི་ནང་ནས་ཆོས་དེ་ཆོས་ཀྱི་སློབ་སྦྱོང་དེ། དེ་ནས་དེ་བྱས་དེ་ནས་ཡང་ད་རུང་ད་ཅིག་ཐབས་ཤེས་རེ་དེ་འདྲ་ཁ་ཤས་ཅིག་འདུག་དཔེར་ན་དགེ་ཕྲུག་དེ་ཚོ་གཉིས་རེ་ཙམ་གསུམ་རེ་ཙམ་ཁོ་རང་ཚོ་དེ་ནས་གང་ཟག་སྐར་མ་10་རེ་ཙམ་བགྲོ་གླེང་བྱེད་བཅུག་ཡ་དེ་ཚོ། དེ་ཚོ་གལ་ཆེན་པོ་ཞེ་དྲག་ཡིན་ས་རེད། ག་རེ་ཟེར་ན་ང་ཚོ་མཚམས་མཚམས་ལ་ད་དེང་སང་ག་འདྲ་རེད་གི་མེད། ང་འདྲ་ཅིག་ང་ཚོ་འདྲ་ཅིག་ན་སྔས་མ་བཤད་གྲྭ་ནང་དེ་ལས་ཅིག་སློབ་སྦྱོང་བྱེད་དུས་ད་ཅིག་དགེ་རྒན་གྱིས་མར་གསུངས། དེ་ནས་ད་གོ་ན་གོ་རེད། མ་གོ་ན་མ་གོ་རེད། ད་སྤྱིར་བཏང་རང་སྦྱོང་ཟེར་ཅིག་ད་བྱས་ཡོད་རེད་བ། དེ་ཡིན་དུས་ད་དབྱིན་ཇི་སྐད་ལ་engage ཟེར་གི་འདུག engage ཟེར་དུས་དངོས་གནས་ག་རེ་ཟེར་བ་རེད། སློབ་སྦྱོང་དེ་གི་དོན་དག་ལ་ཅིག་ག་རེ་ཟེར་བ་རེད། དངོས་གནས། དེ་ནས་ག་ཚད་ཡིན་ན་ག་རེ་ཟེར་བ་དེ་བསམ་བློ་དེ་ག་རེ་ཟེར་སློབ་ཚན་དེ་ལ་ཡ་འཁོར་ཐུབ་ཡག་དང་བཅུག་ཡག་གི་ག་རེ་ཟེར་བ་རེད། ཅིག་ཐབས་ཤེས་རྣམ་པ་སྣ་ཚོགས་པ་ད་དེ་འདུག་དེ་འདྲས་དེ་ཅིག་ཁྱེད་རྣམ་པ་ཅིག་དེ་གང་ཟག་ཐུགས་སྣང་གནང་ན། དཔེར་ན་འཛིན་གྲྭ་ད་གང་ཟག་སྐྱོར་སྦྱང་སྐབས་འདྲ་ཅིག་ཡིན་ན་ཁོ་རང་ཚོའི་ཕྲུ་གུ་གཉིས་རེ་ཙམ་གསུམ་རེ་ཙམ་དེ་འདྲས། དེ་ནས་ཤོ་ལོ་ཀ་གཅིག་ཡིན་ན་རེད། ཡང་ན་ནི་ལེའུ་ཆ་ཚང་ཅིག་ཡང་ན་ནི་ས་བཅད་འདྲ་པོ་གཅིག་གི་སྐོར་ལ་ཡང་ཁོ་རང་ཚོ་བར་བགྲོ་གླེང་བྱེད་བཅུག་ཡ། དེ་ག་བསམ་བློ་འཁོར་ད་དེའི་སྐོར་ལ་བསམ་བློ་འཁོར་བཅུག་ཡ། དེ་གི་དེ་ནས་ཕན་ཐོགས་གཞན་དག་དེ་འདྲ་ཡོད་ས་རེད། དེ་ང་ཚོས་ཡང་མཚམས་མཚམས་ལ་གང་ཟག་ཡང་སློབ་ཕྲུག་ཁ་ཤས་དཔེ་མཁས་ཞན་དབང་ཆུང་དེ་ནས་སྐད་ཆ་བཤད་མི་ཕོད་མཁན་མང་ཚོགས་ནང་དུ་ལ། དེ་ཚོ་ལ་ག་རེ་ཟེར་ནས་བློ་སྤོབས་སྐྱེ་ཡ་དང་དེ་ནས་ཁ་གྲག་བཅུག་ཡ་ཟེར་བ་རེད་བ། ད་དེ་འདྲས་ཅིག་རེད་ཡོད་ས་རེད། དེ་ནས་གཅིག་བྱས། ད་གང་ཟག་དེ་ནས་ཡང་མཚམས་མཚམས་ན་གཅིག་སློབ་སྦྱོང་སྤྲད་དུས་གང་ན་སློབ་ཚན་ཁོ་རང་གཅིག་ད་ལྟ་གཅིག་བརྗོད་བྱ་འདྲ་པོ་གཅིག་ཡིན་ན་ཡང་ག་རེ་ཡིན་ན་ད་དེ་གཅིག་ཕར་སྐར་མ་40་ཙམ་ད་20་ཙམ་40་ཙམ་30་ཙམ་དེ་འདྲའི་མར་བཤད་བསྡད་པའི་སྐབས་དེ་ལ་ཡང་དེ་མ་ཡིན་པའི་གི་ཆོས་ནས་སྐད་ཆ་ཁ་ཁ་ཅིག་བཤད་ཡ་དེ་གལ་ཆེན་པོ་རེད། དེ་འདྲའི་ཅིག་གོ་མྱོང་། དེ་ནས་དེ་གཅིག་དེ་དེ་མིན་འགྲོ་དྲན་འདུག་ག་རེ་ཟེར་དགོས་རེད། བསམ་བློ་དེ་ག་རེ་ཟེར་དགོས་ཉོབ་པ་མ་ཉོབ་ཡ་དང་དེ་འདྲའི་ཆེད་དུ་དཔེར་ན་སློབ་སྦྱོང་ད་དེ་ཡིན་གཅིག་མིན་གཅིག་སྐད་ཆ་བཤད་དགོས་ཡ་ཅིག་ཡ་ཡིན་ས་མ་རེད། ཅིག་ཡར་ལོངས་བཅུག་ཕར་ཚུར་འགྲོ་བཅུག་ཡ་དང་དེ་འདྲའི་སྐར་མ་གཉིས་རེ་ཙམ་གསུམ་རེ་ཙམ། སྔས་མ་ང་ཚོ་དེ་ཟབ་སྦྱོང་བྱེད་དུས་སྒང་ནས་ཁོ་ཚོས་དེ་འདྲའི་བྱེད་ཀྱི་འདུག་དེ་གཅིག་སེམས་པ་ག་རེ་ཟེར་དགོས་རེད། ཅིག་ཡང་ཁམས་གཙང་མ་རེད་ཟེར་བ་རེད། ད་དེ་མ་འཇོན་པ་ཕན་མཁན་རེད་འདུག་དེ་ཡིན་དུས་སྒང་ན་དེ་ཚོ་གནང་ཡ་དང་། དེ་ནས་ག་ཚད་ཡིན་ན་ཡང་ད་དོན་དག་རྡོག་རྡོག་དགེ་ཕྲུག་དེ་ཚོ་ག་ཚད་ཡིན་ན་ཡང་བརྗོད་བྱ་དེ་དང་དོན་ཚན་དེ་དང་ད་རྩ་བ་ཡིན་ན་ཡང་རེད། འགྲེལ་པ་ཡིན་ན་ཡང་རེད། ལེའུ་ཡིན་ན་ཡང་རེད། ག་རེ་ཡིན་ན་ཡང་རེད། དེ་ལ་ཡང་སེམས་པ་འཁོར་བཅུག་ཡག་གི་ཐབས་ཤེས་དེ་དེ་ནས་བསྐྲུན་དགོས་འདུག་སྤྱིར་བཏང་ཁོ་ཚོས་དེ་དེ་རིང་ལ་ཅིག་ཟེར་གྱི་འདུག་དཔེར་ན་དགེ་རྒན་གྱི་ལས་ཀ་དེ་ང་ཚོས་མང་ཆེ་བ་བསམ་བློ་ནང་དགེ་རྒན་གྱི་ལས་ཀ་དེ་དེ་ནས་སློབ་ཕྲུག་ལ་ཤེས་ཡོན་དེ་སློབ། ཤེས་ཡོན་དེ་ཤེས་བཅུག་ཡ་དེ་ད་ག་རེ་ཟེར་བ་རེད། དགེ་རྒན་གྱི་དམིགས་ཡུལ་གཙོ་བོ་འདྲ་པོ་ཅིག་དེ་བཞག་གི་འདུག་བ། ད་མང་ཆེ་བ་གིས་ད་ང་ཚོའི་ད་དུས་རྒྱུན་ད་བོད་རིགས་ནང་ལ་དེ་ནས་དེ་ལས་ཀྱང་དངོས་གནས་བྱས་ན་ཁོ་ཚོས་ཟེར་ཡ་ལ། དེ་གནད་འགག་དེ་ད་འགྲིག་གི་རེད། དེ་དགོས་ཀྱི་འདུག་དེ་ཡིན་ན་ཡང་དེ་ལས་ཀྱང་གནད་འགག་ཆེ་དེ། དགེ་རྒན་གྱིས་དགེ་ཕྲུག་དེ་ཚོ་སྦྱང་འདོད་སློབ་སྦྱོང་གི་གང་ཟག་དོན་ཚན་ག་རེ་ཡིན་ན་དེ་ཤེས་འདོད་བསྐྲུན་ཡག་དེ། སྦྱང་འདོད་སྤེལ་ཡག་སྦྱང་འདོད་ཅིག་ད་འདི་ཅིག་སྦྱང་དགོས་ཟེར། འདི་དངོས་གནས་ཅིག་ཤེས་དགོས་ཟེར། འདི་དངོས་གནས་ཁྱད་མཚར་པོ་ཅིག་འདུག་ད་འདི་དངོས་གནས་ཅིག་ཤེས་དགོས་ཟེར་བསམ་བསམ་འདྲ་པོ་དེ་འདྲ་ཅིག་ག་རེ་ཟེར། སྦྱང་འདོད་དེ་བསྐྲུན་ཐུབ་ཡག་དེ་ད་དེའི་ནང་ནས་ལོ་ཆུང་བ་ཚོ་ལ་ཧ་ཅང་གི་གལ་ཆེན་པོ་རེད། དེ་འདྲ་ཟེར་གྱི་འདུག་དེ་ཡིན་དུས་ག་ན། ད་སྤྱིར་བཏང་དེ་ཚོའི་གྲས་དེ་ད་འགྲོ་བ་ག་རེ་ཟེར་དགོས་རེད། ཁམས་དབང་མོས་པ་བསམ་པ་སོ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 ་རེད། དེ་ནས་དགེ་རྒན་སོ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 ་རེད། སློབ་ཕྲུག་སོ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 ་རེད། དེ་ནས་དེ་ག་ནང་བཞིན་གྱི་དེ་ནས་ང་རང་ཚོའི་སྤྱི་ཚོགས་ཡང་སོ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 ་རེད། དེ་འདི་ཡང་ངས་ད་ལན་འདི་ངས་འདི་ཞུ་བསྡད་དེ་ཚོ་མང་ཆེ་བ་སྤྱིར་བཏང་མི་གཞན་དག་དེ་ཚོ་ཁ་ཤས་ཀྱིས་འདི་འདྲ་བཟོ་གི་ཡོད་ས་རེད། ད་ང་ཚོ་ནང་ཆོས་དེ་སློབ་སྦྱོང་དེ་ག་ཚད་ཡིན་ན་ཡང་ཅིག་ཡར་རྒྱས་བཏང་ཡ་ཐབས་ཤེས་ཅིག་གང་བྱས་ཡོད་དགུ་རྩལ་སྤྲུགས་བྱེད་དགོས་པ་རེད། དེ་ནས་ཅིག་དེ་འདུག་གམ་དེ་འདྲ་ཅིག་གནང་ཡ་གནང་ལ་ག་འདྲ་ཡོད་ས་རེད། དེ་ནས་ཡང་ཕན་མ་ཐོགས་ན་ཡིན་གཅིག་མིན་གཅིག་དེ་དེ་ནས་བཟོ་དགོས་ཡ་ད་ཅི་མེད་རེད།